ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཨ་ནི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་ངས་ཨ་ནི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ད་དེ་རིང་སྐད་ཆ་དེ་ག་རེ་སྒང་ལ་ཞུ་ཡས་ཡིན་ལབ་ན། ཨ་ནི་ད་རྒྱ་གར་དང་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་བ་དེ་ག་པར་སླེབས་དེ་རེད། ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་དེ་འདྲ་ཅིག་ལ་གཞི་བཞག་བྱས། ད་ད་ལྟའི་ཆ་ལ་ང་ཚོ་བོད་པ་ལ་ད་ག་རེ་གོ་སྐབས་ཡིན་ན་རེད། ཨ་ནི་ང་ཚོ་བོད་པ་གི་ཁོ་ཚོའི་ཆབ་སྲིད་འཕོ་འགྱུར་ལ་གཞི་བཞག་བྱས་ཨ་ནི་གོམ་པ་ག་འདྲ་ཅིག་རྒྱག་དགོས་འདུག་ལབ་མཁན་དེ་སྒང་ལ་དེ་ངས་དེ་རིང་སྐད་ཆ་དེ་བཤད་ན་བསམ་སོང་རེད་བ། ད་སྤྱིར་བཏང་ལ་ཆ་བཞག་ན་རྒྱ་གར་དང་རྒྱ་ནག་ལ་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཡོད་རེད། ཨ་ནི་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ཡིན་ན་ཡང་ད་ངས་དེ་རིང་འཕོ་འགྱུར་དེ་ག་རེ་སྒང་ལ་བཤད་ཡིན་ལབ་ན། ད་2020གི་སྐབས་སུ་ཨ་ནི་ད་འཛམ་གླིང་ནང་ལ་ད་ནད་ཡམས་དེ་ཁྱབ་པ་དང་མཉམ་དུ་ཨ་ནི་རྒྱ་ནག་གི་ཡང་ད་དེ་ས་མཚམས་ལ་རྙོག་དྲ་མང་པོ་ཞིག་ཡོད། དེ་ནས་འགོ་བཙུགས་བྱས་ཨ་ནི་ཁོ་གཉིས་ཀྱི་ཆབ་སྲིད་ཀྱི་འགྱུར་བ་ག་རེ་འགྲོ་རེད། འཕོ་འགྱུར་ག་རེ་སླེབས་ཡོད་རེད། ཨ་ནི་དེ་ལ་ང་ཚོ་བོད་པ་ལ་གོ་སྐབས་ག་རེ་ཡོད་ལབ་མཁན་དེ་སྒང་ལ་ངས་དེ་རིང་ད་སྐད་ཆ་དེ་བཤད་ན་བསམ་སོང་རེད་བ། ད་སྤྱིར་བཏང་ནས་ཆ་བཞག་ན་ས་མཚམས་ལབ་མཁན་དེ་ཁོ་རྒྱ་གར་དང་རྒྱ་ནག་གི་ས་མཚམས་ཅིག་གང་ཡང་མ་རེད། ཁོ་ང་ཚོ་བོད་དང་རྒྱ་གར་གྱི་ས་མཚམས་ཅིག་མ་གཏོགས་དེ་ཁོ་གཉིས་བར་ལ་འབྲེལ་བ་གང་ཡང་མ་རེད་བ། ད་ཡིན་ནའང་བོད་དེ་རྒྱ་ནག་གི་ས་འོག་ནས་བཟུང་བྱས་ཨ་ནི་གང་ལྟར་ཁོ་གཉིས་བར་ལ་དེ་འདྲ་གི་ད་རྙོག་དྲ་ཅིག་བྱུང་བསྡད་རེད་བ། ད་དེ་གཅིག་རེད། ཨ་ནི་ད་ཁོ་གཉིས་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་དང་ཨ་ནི་འབྲེལ་བ་སྡུག་ཅག་དེ་ག་རེ་བྱས་རེད་ཟེར་ན། ཨ་ནི་ད་རྒྱ་ནག་གིས་རྒྱ་གར་གྱི་ད་དེ་ས་མཚམས་ལ་རྦད་དེ་རྙོག་དྲ་ཞེ་པོ་ཞིག་ཡོད་རེད་བ། ཨ་ནི་རྒྱ་མི་དམག་མི་ཞེ་པོ་ཡོད་རེད་དང་། ཨ་ནི་དམག་མི་མཚོན་ཆ་ཞེ་པོ་ཡོད་རེད། དེ་འདྲ་གི་གནས་སྟངས་ཅིག་ཆགས་རེད། ཨ་ནི་རྒྱ་གར་ཡང་གཅིག་པ་གཅིག་རྐྱང་ད་དེ་དམག་མི་དང་མཚོན་ཆ་ཡོད་རེད། དེ་འདྲ་ཅིག་བྱས་རེད་བ། ཨ་ནི་དེ་མཉམ་དུ་ཡང་ད་དེ་ད་གང་ལྟར་རྒྱ་གར་དང་རྒྱ་མི་དམག་མི་གདོང་ཐུག་བྱུང་བྱས་ཨ་ནི་རྒྱ་གར་གྱི་དམག་མི་20ཙམ་ཞིག་ད་རྐྱེན་འདས་དུ་འགྲོ་རེད། ཨ་ནི་རྒྱ་མི་དམག་མི་ད་ཟེར་ཡས་བྱས་ན་ཁོང་ཚོ་གསུམ་ཙམ་ལབ་ཀྱི་རེད། ད་ངའི་གནས་ཚུལ་ཁོང་ཚོ་ག་རེ་ཡིན་མིན་ང་ཚོ་མགོ་ཚོས་མ་རེད་བ། གང་ལྟར་དེ་འདྲ་ཅིག་བྱུང་རེད། ཨ་ནི་རྒྱུ་མཚན་དེ་ལ་བརྟེན་བྱས་ཁོ་གཉིས་ཀྱི་འབྲེལ་བ་སྡུག་ཅག་ཞེ་པོ་ཅིག་བྱུང་རེད། ཨ་ནི་དེ་མཉམ་དུ་རྒྱ་གར་གྱི་དེ་ལ་ད་ག་རེ་རྒོལ་ལན་ཡིན་ན་ད་ཡ་ལན་སློག་པ་ཞིག་ཏུ་རྒྱ་གར་ནང་ལ་ད་རྒྱ་མི་གི་ག་ལབ་རེད། ད་ཨེབ་སི་དེ་འདྲ་མང་པོ་ཞིག་བཀག་ཡས་དང་། ད་གང་ལྟར་དེ་འདྲ་དཔེར་ན་ཊིག་ཊོག་འདྲ་བོ་དང་པབ་ཇི་འདྲ་བོ་དང་དེ་འདྲ་མང་པོ་ཞིག་དང་ད་ཨེབ་སི་བརྒྱ་དང་ག་ཚོད་ན་ཅིག་རྒྱ་གར་གྱིས་བཀག་རེད་བ། ད་ཆབ་སྲིད་ཀྱི་ག་ལབ་རེད། ད་ཕར་ཡ་ལན་སློག་པ་ཞིག་ཏུ་རེད་བ། དེ་འདྲ་ཅིག་བྱུང་རེད་བ། ད་རྒྱ་ནག་གིས་ད་ག་རེ་བྱས་ནས་རྒྱ་གར་གྱི་ད་ས་མཚམས་ལ་རྙོག་དྲ་ཞིག་ཡོད་རེད། དམིགས་ཡུལ་ག་རེ་ཟིན་ཡོད་རེད། ཨ་ནི་འཆར་གཞི་ག་རེ་བཏིང་ལབ་མཁན་དེ་ད་ང་ཚོས་ཏོག་ཙམ་ཁོ་གསལ་པོ་གསལ་རྐྱང་ཅིག་ག་དེ་གོ་གསལ་དཔེ་ཁག་པོ་རེད། ག་རེ་ཟེར་ན་ཁོ་རྒྱ་ནག་དེ་ད་འཛམ་གླིང་གི་རྒྱལ་ཁབ་ད་ཨ་རི་རེད། ཨ་ནི་རྒྱ་གར་རེད། ཨ་ནི་དམངས་གཙོ་རྒྱལ་ཁབ་གཞན་དང་མ་འདྲ་བའི་ཁོ་ཚགས་པར་རྒྱག་མཁན་དང་དེ་ཚོ་ལ་དེ་འདྲ་གི་ཐོབ་ཐང་གང་ཡང་ཡོད་མ་རེད་བ། བྱས་ཙང་གཞུང་གི་འཆར་གཞི་ག་རེ་བཏིང་གི་རེད། གཞུང་གི་དམིགས་ཡུལ་ག་རེ་རེད། གཞུང་གི་སྲིད་ཇུས་ག་རེ་ཟིན་གི་རེད། གཙང་མ་བཏང་གཙང་རྐྱང་དེ་ར་གང་ཡང་བལྟས་ཐུབ་ཡོད་མ་རེད་བ། དེ་འདྲ་ཅིག་རེད། ད་གང་ལྟར་ག་རེ་ཡིན་ནའི་མ་ནི་གང་ལྟར་རྒྱ་མི་གི་དེ་འདྲ་གི་འཆར་གཞི་དང་དམིགས་ཡུལ་ཅིག་བསྒྲིགས་བྱས་ད་རྒྱ་གར་གྱི་ས་མཚམས་ལ་རྙོག་དྲ་ཞིག་སླེབས་རེད་བ། ད་ཡིན་ན་ཡང་རྒྱ་གར་ཡིན་ན་ད་སྔོན་མ་ཡིན་དེ་ད་དེ་1962དང་མ་འདྲ་བའི་རྦད་དེ་དྲག་པོ་གཅིག་པ་གཅིག་རྐྱང་ཕར་བྱས། ད་རྒྱ་ནག་གིས་ག་རེ་བྱས་ན་རྒྱ་གར་གྱིས་ད་ག་རང་བྱེད་ཀྱི་དེ་འདྲ་གི་ཤུགས་ཆེ་བོ་ཞེ་པོ་བྱས་བྱས། གང་ལྟར་ད་ཟླ་བ་བདུན་བརྒྱད་ཅིག་གང་ལྟར་ཁོ་གཉིས་བར་ལ་དམག་མི་ཕར་ཚུར་གདོང་ཐུག་དམག་མ་ཤོར་ཙམ་མ་ཤོར་ཙམ་བསྡད་རེད། ཨ་ནི་དེ་མཉམ་དུ་ད་དེ་དམག་མི་གི་ད་ག་རེ་དཔོན་པོ་དེར་མང་པོ་ཅིག་རྦད་དེ་ད་གྲོས་མོལ་ཐེངས་ད་དེ་ལ་བརྒྱད་དགུ་མང་པོ་ཅིག་བྱས་ནས་གང་ལྟར་བསྡད་རེད་བ། དེ་འདྲ་གི་ད་ཁོ་གཉིས་ཀྱི་འཕོ་འགྱུར་ཡང་དེ་ཆབ་སྲིད་ཀྱི་འགྱུར་བ་དེ་འདྲ་ཅིག་འགྲོ་རེད་བ། ཨ་ནི་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་ཁོ་གཉིས་བར་ལ་ཚོང་ཡང་རྒྱག་ཐུབ་ཡ་མ་རེད། ཨ་ནི་ཕར་ཚུར་ད་ལྟ་དེ་ཌི་པི་ལོ་མེ་ཊིག་སྒང་ནས་སྐད་ཆ་དེ་འདྲ་གལ་ཞེ་པོ་ཞེ་པོ་དེ་འདྲ་བཤད་ཐུབ་ཡ་མ་རེད་བ། དེ་རྒྱུ་མཚན་ག་རེ་ལབ་ཟེར་ན་རྒྱ་གར་གྱིས་ག་རེ་བཤད་ཀྱི་རེད་ཟེར་ན། ད་དེ་ད་རྒྱ་གར་དང་རྒྱ་ནག་དེ་འགོ་ནས་ཚོང་གི་འབྲེལ་བ་ཡིན་ན་རེད། ཨ་ནི་ཆབ་སྲིད་དང་སྔོན་མ་དང་ད་ག་རེ་ད་དབྱིན་ཇི་སྐད་ད་ནོར་མལ་གྱི་འབྲེལ་བ་དེ་ཡོང་བ་ལ་གལ་ཆེ་ཤོས་གཞི་རྩ་དེ་ད་ས་མཚམས་ཀྱི་རྙོག་དྲ་དེ་ཡིན་ལ་རེད་བ། གལ་སྲིད་ས་མཚམས་ཀྱི་རྙོག་དྲ་དེ་སེལ་མ་ཐུབ་བར་དུ་ཨ་ནི་གང་ལྟར་ད་དེ་འདྲ་གི་སྐད་ཆ་བཤད་ས་ཁོ་རང་མེད་ཟེར། ད་དེ་ད་རྒྱ་གར་གྱི་ད་དེ་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་གྱིས་ཁ་སང་ཉི་མ་རང་ད་དེ་སྐད་ཆ་དེ་བཤད་ཤག་རེད་བ། ད་སྐད་ཆ་དེ་ང་ཚོ་དབྱིན་ཇི་སྐད་དུ་རེཌ་ལའིན་འདྲ་བོ་ཅིག་ད་རྒྱ་གར་གྱིས་རྒྱ་ནག་ལ་སྤྲད་རེད་བ། དེ་རེད། ཨ་ནི་རྒྱ་ནག་གིས་ག་རེ་ལབ་ཀྱི་རེད་ཟེར་ན། ད་ས་མཚམས་དེ་ས་མཚམས་ཁོ་རང་གཅིག་རེད། ཨ་ནི་ཚོང་དེ་ཚོང་རེད། དེ་གཉིས་ཕར་ལོགས་ཀ་བྱེད་དགོས་རེད། དེ་འདྲ་གི་ད་རྒྱ་ནག་གི་རེ་བ་ཡིན་ན་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་རེད་བ། ཡིན་ན་རྒྱ་གར་དེ་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད་བ། དེ་འདྲ་གི་ད་གང་ལྟར་ཆབ་སྲིད་ཀྱི་ད་འཕོ་འགྱུར་བྱེད་འོག་ནས་ད་གང་ལྟར་ཏིག་ད་ལོ་གཅིག་ཙམ་ཅིག་ཟླ་བ་བདུན་བརྒྱད་དགུ་དེ་འདྲ་ཅིག་འགྲོ་བསྡད་རེད་བ། ཨ་ནི་ཟླ་བ་བདུན་བརྒྱད་དེ་དགུ་ནང་ལ་ད་རྒྱ་གར་ནང་ལ་དེ་ད་བསམ་ཚུལ་བཤད་མཁན་ད་མཁས་དབང་དེ་འདྲ་ད་མི་མང་དཔེ་མང་པོ་སླེབས་རེད་བ། ད་རྒྱ་གར་ངོས་ནས་ད་རྒྱ་ནག་ལ་ཆབ་སྲིད་ཟིན་ཐོག་དེ་འགྱུར་བ་བཏང་དགོས་འདུག་སྔོན་དང་མ་འདྲ་བའི་དྲག་པོ་ཅིག་བྱེད་དགོས་འདུག་ཨ་ནི་ཁ་ལོ་ར་ད་ཏིག་ཙེ་བོད་པ་སྒང་ལ་སྐད་ཆ་བཤད་དགོས་འདུག་ཨ་ནི་ཁ་ལ་One China Policy ལབ་མཁན་ཅིག་བ། ད་ང་ཚོ་རྒྱ་ནག་ཚང་མ་ཐའེ་ཝན་རེད། ཨ་ནི་ཧོང་ཀོང་བོད་ཤིན་ཅང་ཚང་མ་མཉམ་དུ་ཚུད་རྒྱུ་གི་དེ་འདྲ་གི་ཆབ་སྲིད་ཞིག་ད་ང་ཚོ་ད་ལངས་ཕྱོགས་ཤིག་ཡོད་རེད་བ། དེ་རྒྱ་གར་གྱིས་འགྱུར་བ་བཏང་དགོས་འདུག་ལབ་མཁན་གྱི་དེ་འདྲ་གི་སྐད་ཆ་བཤད་མཁན་མང་པོ་ཞིག་རྒྱ་གར་ནང་སླེབས་རེད་བ། དེ་གཅིག་རེད། ཨ་ནི་དེ་མཉམ་དུ་ད་དེ་བསམ་ཚུལ་གཅིག་པ་གཅིག་རྐྱང་ང་ཚོ་བོད་པ་ནང་ལ་ཞེ་པོ་སླེབས་རེད། ད་ང་ཚོ་བོད་པ་ངོས་ནས་ད་རྒྱ་གར་གྱིས་རྒྱ་ནག་ལ་ཆབ་སྲིད་མཁྲེགས་པོ་བྱེད་དགོས་འདུག་ཨ་ནི་མཁྲེགས་པོ་མ་བྱས་ན་ཚུར་གྱོང་རག་གི་འདུག་ལབ་མཁན་དེ་འདྲ་མང་པོ་སླེབས་རེད་བ། ཞེ་པོ་རྒྱ་གར་གྱིས་རྒྱ་ནག་ལ་དགའ་བོ་བྱས་པ་ན་རྒྱ་ནག་གིས་ཚུར་རྒྱ་གར་ལ་མཐོང་ཆུང་བྱེད་ཀྱི་འདུག་ད་དེ་འདྲ་གི་གནས་སྟངས་ཅིག་འདུག་བྱས་ཙང་རྒྱ་གར་གྱིས་འགྱུར་བ་བཏང་དགོས་འདུག་ལབ་མཁན་གྱི་དེ་འདྲ་སྐད་ཆ་ཅིག་སླེབས་ཡོད་རེད་བ། ད་དེ་མི་མང་གི་བསམ་ཚུལ་དང་ག་ལྟར་ང་ཚོ་མཁས་དབང་མང་པོའི་བསམ་ཚུལ་དེ་འདྲ་རེད་རེད་བ། ད་ཡིན་ན་ངའི་གནས་ཚུལ་ངོས་ནས་ད་རྒྱ་གར་གྱི་ཡང་ད་དེ་One China Policy ལབ་མཁན་དེ་འགྱུར་བ་གཏང་གི་རེད་གཏང་གི་མ་རེད་བ། ཨ་ནི་ག་རེ་ཟ་དེ་བོད་པ་སྒང་ལ་ད་སྔོན་དང་མ་འདྲ་བའི་ཡག་པོ་ཅིག་བྱེད་ཀྱི་རེད། ད་ཡག་པོ་ལ་ཡག་པོ་ད་བྱེད་ཀྱི་རེད་བ། ད་གནས་སྟངས་ག་རེ་ག་ནས་རྒྱ་གར་འདྲ་བོ་ཅིག་བྱེད་མཁན་ཁག་པོ་རེད་བོད་པ་རེད་བ། ད་ཡིན་ན་ངའི་གནས་ཚུལ་རྩ་དོན་སྒང་ནས་ཁོང་ཚོ་འགྱུར་བ་ཅིག་གཏང་གི་རེད་གཏང་གི་མ་རེད་ལབ་མཁན་དེ་ང་ཚོ་ཡང་ཁོ་སྐད་ཆ་དང་མ་ཏིག་ཙམ་ལོགས་ཀ་ཅིག་རེད་བསམ་གྱི་རེད་བ། དེ་ཏིག་ཙམ་ཁག་པོ་ཆགས་རེད་བ། དཔེར་ན་ཆ་བཞག་ན་ད་འདི་ག་རེ་ཟ། སྤྱིར་བཏང་ཆ་བཞག་ན་རྒྱ་ནག་ནང་ལ་ཆབ་སྲིད་ཀྱི་རྙོག་དྲ་ཡོད་རྒྱུ་ཆབ་སྲིད་དཀའ་ངལ་ཡོད་རྒྱུ་བོད་རེད། ཨ་ནི་ཧོང་ཀོང་རེད། ཨ་ནི་ཤིན་ཅང་དེ་ཚོ་མང་པོ་ཞིག་ད་འགྲོ་བ་མིའི་ཐོབ་ཐང་སྒང་ནས་ཞེ་པོ་དཀའ་ངལ་འཕྲད་ཡོད་རེད་བ། དེ་ཚོའི་སྒང་ལ་སྟོབས་འབྱོར་རྒྱལ་ཁབ་ཨ་ནི་ཨ་རི་རེད། ཨ་ནི་European Union རེད། ཨ་ནི་གང་ལྟར་དེ་རྒྱལ་ཁབ་མང་པོ་ཞིག་ད་རྟག་པར་རྒྱ་ནག་ལ་བསྡད་ཡོད་རེད། དེ་ཚོའི་སྒང་ལ་ད་རྒྱ་ནག་གི་འགྲིག་གི་མི་འདུག་རྒྱ་ནག་ཅིག་བྱུང་སྐད་ཆ་མང་པོ་བཤད་ཡོད་རེད་བ། ཨ་ནི་ཨེ་ཤི་ཡའི་ནང་ལ་ཆ་བཞག་ན་ད་རྒྱ་གར་སྟོབས་ཆེན་རྒྱལ་ཁབ་ད་ག་ལ་གང་འཚམ་ཆགས་ད་གང་ལྟར་ད་སྟོབས་ཆེན་རྒྱལ་ཁབ་ག་ལ་གང་འཚམ་ཞིག་རེད་བ། ད་གང་ལྟར་དམག་དང་ག་རེ་གང་བྱས་རེད་བ། ཡིན་ན་རྒྱ་གར་གྱི་ད་ལྟའི་ཆ་ལ་ཧོང་ཀོང་གི་གནས་སྟངས་དེ་ཡིན་ན་རེད། ཡུ་གུར་ཡིན་ན་རེད། དེ་ཚོ་སྒང་ལ་གང་ལབ་ཐུབ་ཀྱི་མ་རེད་བ། ད་རྒྱ་ནག་ལ་ཐད་ཀར་ཡིན་པ་དེ་ཨ་རི་དང་ད་European Union ལས་གང་ལབ་ཐུབ་ཀྱི་མ་རེད་བ། སྤྱིར་བཏང་ལབ་དགོས་ངེས་རེད། ཡིན་ན་ལབ་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་ད་དེ་ལ་ཡང་རྒྱ་གར་ཁོ་རང་གི་ཆབ་སྲིད་དང་དཔལ་འབྱོར་གྱི་ད་དེ་འདྲ་གི་ཁེ་བཟང་ཡིན་ན་རེད། དེ་འདྲ་དགོས་མཁོ་ཡོད་སོང་ཙང་ཁོ་ཚོ་ཡིས་ད་ཁུ་སིམ་མེར་བསྡད་ཅིག་ལབ་ཐུབ་ཀྱི་མ་རེད། དེ་གནས་སྟངས་གཅིག་དེ་རེད་བ། དེ་གཅིག་རེད། ཨ་ནི་ད་དེ་མཉམ་དུ་ད་བོད་པ་སྒང་ལ་དྲག་པོ་བྱེད་ཀྱི་རེད་རེད་མ་རེད་ཉིན་དེ་སྒང་ལ་ད་ང་ཚོ་ཡི་ཁ་ལོར་ད་དཔྱད་པ་ཅིག་བྱས་པ་ཡིན་ན་ད་ད་ལྟ་བར་དུ་ག་ད་མོ་དི་གཞུང་གི་ནས་ཞེ་པོ་ཞེ་པོ་དེ་འདྲ་གལ་ཆེ་ཐུབ་མེད་རོ། ཁ་སང་ཉི་མ་ས་མཚམས་ལ་དམག་མི་20་ཤི་ཡོད་སྐབས་སུ་ཨ་ནི་དེའི་སྐབས་སུ་གོང་ས་མཆོག་གིས་ད་དེ་འཁྲུངས་སྐར་ད་དེ་ཏག་ཏག་འཁེལ་དེའི་སྐབས་དེ་ཅིག་འཁེལ་རོ། ཨ་ནི་དེའི་སྐབས་སུ་རྒྱ་གར་ནང་ལ་མཁས་དབང་ད་དེ་མང་པོ་ཞིག་ཀྱག་ཀྱག་བྱས་ནས་གོང་ས་མཆོག་གི་འཁྲུངས་སྐར་ལ་ད་མོ་དི་རེད། ཨ་ནི་མོ་དི་དང་འབྲེལ་བ་ཡོད་རྒྱུ་གི་ད་སྲིད་བློན་མང་པོ་ཞིག་ད་དེ་གོང་ས་མཆོག་ལ་ད་འཁྲུངས་སྐར་རྟེན་འབྲེལ་ཞུ་རེད་ཟེར་མཁན་མང་པོ་ཞིག་བྱུང་ཡོད་རེད་བ། ཡིན་ནའང་དེ་འདྲ་གི་ཞེ་པོ་ཞེ་པོ་མོ་དི་གི་གལ་ཆེ་ཐུབ་ཡོད་མ་རེད། ད་རུང་ཡང་རྒྱ་ནག་ལ་པ་དེ་ག་རེ་པ་དེ་གཏིང་གི་ཉེ་དང་དེ་འདྲའི་གནད་འགག་ཤོར་ནས་གལ་ཞེ་པོ་དེ་འདྲ་ཆུད་ཐུབ་མ་རེད་བ། ད་དེའི་སྐབས་སུ་ད་ཨ་རུ་ན་ཅལ་ས་ཡི་གི་ད་Chief Minister མང་པོ་ཞིག་དང་ད་རྒྱ་གར་ནང་ལ་ད་མཁས་དབང་མང་པོ་ཞིག་གོང་ས་མཆོག་གི་ད་འཁྲུངས་སྐར་ལ་དཔེ་རྟེན་འབྲེལ་ཡིན་ན་ཝི་ཤི་དེ་འདྲ་མང་པོ་བྱས་རེད་བ། ཡིན་ན་མོ་དི་དང་ཁོ་རང་འབྲེལ་བ་ཡོད་རྒྱུ་དེ་འདྲ་གལ་ཞེ་པོ་དེ་འདྲ་ཅིག་བྱེད་ཐུབ་ཡོད་མ་རེད་བ། དེ་གཅིག་རེད། ཨ་ནི་སྔོན་མ་ད་ང་ཚོར་གང་ལྟར་ང་ཚོ་དེ། Thank You India དང་ནིའུ་ལྡི་ལི་ལ་ཚོགས་མ་ཐུབ་པའི་འདྲ་བོ་དང་དེ་གནས་སྟངས་མང་པོ་ཞིག་བྱུང་བ་དེ་ཚང་མ་མོ་དི་གང་ལྟར་དེ་ཞི་ཅིན་ཕིང་ལ་གང་ལྟར་ཅིག་བསྟན་གྱི་ཡོད་པ་དེ་ང་ཚོ་ཡི་ག་ལ་གང་འཚམ་གོ་ཚིག་རེད་བ། དེ་གཅིག་རེད། ཨ་ནི་ད་ས་མཚམས་ཀྱི་རྙོག་དྲ་བྱུང་རྗེས་ལ་ད་རྒྱ་གར་གྱི་ཁ་ལོར་ད་སྔོན་དང་མ་འདྲ་གི་ཆབ་སྲིད་དྲག་པོ་ཞིག་འཁུར་གྱི་རེད་མ་རེད། ཨ་ནི་One China Policy ལ་འགྱུར་བ་གཏང་གི་རེད་གཏང་གི་མ་རེད་ད་དེ་གནད་འགག་ཞིག་རེད་བསམ་རེད་བ། ད་གང་ལྟར་ས་མཚམས་ཀྱི་གདོང་ཐུག་དེ་ཟླ་བ་བདུན་བརྒྱད་ཅིག་ཁོ་གཉིས་གང་ལྟར་ས་མཚམས་ལ་དེ་མང་པོ་ཞིག་བསྡད་རེད་བ། ད་ཡིན་ན་ཡང་གང་ལྟར་རྒྱ་ནག་གི་འཆར་གཞི་ཡིན་ན་རེད། དམིགས་ཡུལ་དེ་འགྲུབ་ཡིན་ན་རེད། འགྲུབ་མེད་ན་རེད། གང་ལྟར་ད་དམག་མི་ཕྱིར་འཐེན་བྱེད་དགོས་བྱུང་རེད་བ། ཁ་སང་ཉི་མ་10་15་སྔོན་ལ་ད་ཁོ་གཉིས་ཆ་ཚང་མ་དམག་མི་ཚང་མ་ཕར་ཕྱིར་འཐེན་བྱས་རེད་བ། ད་ཕྱིར་འཐེན་བྱས་རྗེས་ཨ་ནི་གང་ལྟར་ཁོ་རང་གི་སྔོན་མ་གི་ད་འབྲེལ་བ་དེ་འགོ་ནས་ཡར་ཅིག་ད་ཚོང་གི་འབྲེལ་བ་ར་དཔལ་འབྱོར་གང་ལྟར་ད། ཆབ་སྲིད་འབྲེལ་བ་ཚང་མ་འགོ་ནས་ཡར་ཡོང་བ་ཡི་དེ་འདྲ་ད་ཐབས་ཤེས་ཅིག་བྱེད་ཀྱི་ཡོད་པ་ཅིག་ག་ལ་གང་འཚམ་བསྟན་གྱི་རེད་བ། ད་གང་ལྟར་ཕར་ཚང་མ་ཕྱིར་འཐེན་བྱས་རེད་བ། དེ་གཅིག་རེད། ཨ་ནི་རྒྱ་གར་ནང་ལ་ད་དེ་རྒྱ་ནག་དམག་མི་ཕྱིར་འཐེན་བྱས་དེ་ལ་ད་རྒྱ་གར་གྱི་མཁས་དབང་ཡིན་ན་སྐད་ཆ་བཤད་མཁན་མང་པོ་ད་སྐད་ཆ་བཤད་མཁན་གཉིས་ཙམ་ཡོད་རེད། ཁ་ཤས་ག་རེ་ལབ་རེད་ཟེར་ན། ད་ཞི་ཅིན་ཕིང་གིས་ཁོ་ཡི་འཆར་གཞི་དེ་འགྲུབ་ཡོད་མ་རེད། ཁོ་ཡི་དམིགས་ཡུལ་འགྲུབ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ཞི་ཅིན་ཕིང་གིས་སྔོན་མ་གི་རྒྱ་གར་སྐྱོ་བོ་དེ་འདྲ་རེད་སོང་རེད་བསམ་བྱས་ཨ་ནི་དམག་མི་བཏང་བྱས་རྒྱ་གར་ལ་ད་སྡིགས་ར་བསྐུལ་ཡ་དེ་འདྲ་བྱས་པ། དེ་འདྲ་འཆར་གཞི་བཏིང་ཡ་རེད། ཡིན་ན་དེ་ལ་མོ་དི་གིས་རྦད་དེ་རྒོལ་ལན་དཔེ་ཤུགས་ཆེ་སློག་བྱས་དམག་མི་འདྲ་འདྲ་ལས་ཕར་ས་མཚམས་ལ་བཏང་བྱས་མཐའ་མ་ད་ཞི་ཅིན་ཕིང་གང་ལྟར་ད་དེ་འགྲུབ་ས་མ་རེད་བསམ་བྱས་ཕར་དམག་མི་འཐེན་གྱི་གནད་འགག་ཅིག་ལ་སླེབས་རེད་ཟེར་སྐད་ཆ་བཤད་མཁན་གཅིག་ཡོད་རེད་བ། ད་ཁ་ཤས་ག་རེ་ལབ་ཀྱི་རེད་ལབ་ན་ད། དམག་མི་ཕྱིར་འཐེན་བྱས་ཏེ། ད་ལྟ་ཆ་ལ་རྦད་དེ་དེ་འདྲ་གི་གང་ལྟར་ངས་ངེད་ལ་བཤད་པ་ན་ཏག་ཏག་དེ་འདྲ་གང་ཡང་མ་རེད་ལབ་རེད་བ། རྒྱུ་མཚན་ག་རེ་ཟེར་ན་དང་པོ་རང་ནས་ད་ལྟ་རྒྱ་ནག་གི་དམག་མི་ས་མཚམས་ལ་བཏང་ཡ་གི་དམིགས་ཡུལ་དང་འཆར་གཞི་དེ་རྒྱ་གར་གྱི་ག་རེ་ཡིན་པ་གཙང་མ་གཙང་རྐྱང་མགོ་ཚོས་ཀྱི་ཡོད་མ་རེད་བ། ཨ་ནི་དེ་གཙང་མ་གཙང་མ་འཆར་གཞི་དང་དམིགས་ཡུལ་གཙང་མ་གཙང་རྐྱང་ག་རེ་ཡིན་པ་མགོ་མ་ཚོས་པ་ན་དེ་མ་འགྲུབ་པ་དེ། ག་རེ་ག་འདྲ་ཞིག་ག་རེ་ཞིག་འགྲུབ་ཡིན་མིན་དེ་ང་ཚོས་མགོ་ཚོས་ཁག་པོ་རེད་བ། དེ་འདྲ་སོང་ཙང་དེ་ཡི་དཀའ་ངལ་ཅིག་ཡོད་རེད་ལབ་རེད་བ། དཔེར་ན་སྔོན་མ་རྒྱ་མི་གིས་སྔོན་མ་རང་ནས་བྱེད་སྟངས་ཅིག་ཡོད་ལབ་རེད། ས་མཚམས་ལ་རྙོག་དྲ་བྱེད་སྟངས་ཁོ་ཚོ་ག་འདྲ་བྱེད་ལབ་ན། དང་པོ་ཚུར་ས་མཚམས་ལ་འཛུལ་བའི་སྐབས་སུ་གོམ་པ་གཉིས་བརྒྱབ་ཡོང་གི་རེད། ད་གོམ་པ་གཉིས་བརྒྱབ་ཡོང་གི་རེད་བ། ད་རྗེས་ལ་སྐད་ཆ་བཤད་བྱས་ཕར་ཚུར་ས་མཚམས་སོ་སོ་ཕྱིར་འཐེན་བྱེད་སྐབས་སུ་གོམ་པ་གཅིག་མ་གཏོགས་ཕྱིར་འཐེན་བྱེད་ཀྱི་ཡོད་མ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ནི་གོམ་པ་གཅིག་ཁོ་ཚོ་ཟ་གི་ཡོད་རེད་བ། དེ་འདྲ་གི་ཆབ་སྲིད་དེ་འདྲ་གཏིང་ཡས་སྲིད་ཀྱི་སྐད་ཆ་བཤད་མཁན་གཅིག་ཡོད་རེད་བ། ད་དེ་ས་མཚམས་ཕར་ཚུར་ད་ལྟ་ཕྱིར་འཐེན་disengagement བྱེད་སྐབས་སུ་གནས་སྟངས་དེ་འདྲ་བྱས་ད་རེད་བ། ད་ས་མཚམས་ཕར་ཚུར་ཕྱིར་འཐེན་བྱས་ཚར་བའི་རྗེས་ལ་ཨ་ནི་ཁོ་གཉིས་ཀྱི་ཆབ་སྲིད་འགྱུར་བ་གང་སླེབས་རེད། ཨ་ནི་ད་མོ་དི་གཞུང་གི་རེད་བ། ད་རྒྱ་གར་གཞུང་གི་རྒྱ་ནག་ལ་ལྟ་སྟངས་ག་རེ་ཡོད་ལབ་མཁན་དེ་མགོ་ཚོས་ཡང་དཔེ་གལ་ཆེ་རེད་བ། ད་ཁ་སང་ས་མཚམས་ཕྱིར་འཐེན་བྱས་ཚར་རྗེས་རང་ལ་ཨ་ནི་ད་རྒྱ་ནག་ནང་ནས་ཡིན་ན་རེད། རྒྱ་གར་ནང་ལ་མི་མང་པོ་ཞིག་ད་བསམ་བློ་དང་བསམ་ཚུལ་ག་རེ་རེད་ཟེར་ན། ད་སྔོན་མ་ལས་ཚོང་རྒྱག་ག་གི་དེ་འདྲ་གི་འགོ་ཅིག་བཙུགས་ཡས་ད་གོམ་པ་དང་པོ་ཞིག་རྒྱག་གི་མེད་ན་བསམ་དེ་འདྲ་སྐད་ཆ་ཞིག་སླེབས་ཡོད་རེད་བ། དེ་འདྲ་སོང་ཙང་ཁ་སང་རང་ད་དེ་ ད་རྒྱ་གར་ཡིན་ན་རྒྱ་གར་གཞུང་ཡིན་ན་མོ་དི་གཞུང་གི་ད་ཨི་ཀོ་ནོ་མིག་ཨེཌ་ཝའི་སར་ད་མཐོ་ཤོས་འདྲ་བོ་དེ་ལ་ད་དེ་དྲི་བ་བཏང་ན་ཇོར་ནལ་ལིསི་དྲི་བ་བཏང་རྗེས་ད་ད་ལྟའི་ཆ་ལ་རྒྱ་གར་དང་རྒྱ་ནག་གི་ཚོང་དེ་གནས་སྟངས་ག་པར་ཆགས་བསྡད་ལབ་ན་ཨ་ནི་ཁོས་དྲི་བ་ལན་ག་རེ་བརྒྱབ་ལབ་ན་ད་ཚོང་ལབ་ན་ཟེར་ན་ད་ཨིན་ཇི་སྐད་ནང་མ་སོང་ན་དེ་ག་རེ་ད་ཊའིབ་སི་གཉིས་ཡོད་ལབ་རོ། ནོན་སེན་སི་ཊིབ་སེག་ཊར་དང་སེན་སི་ཊིབ་སེག་ཊར་ལབ་རོ། ད་སེན་སི་ཊིབ་སེག་ཊར་ལབ་ན་ག་རེ་འདྲ་བོ་ཆགས་ཟེར་ན་ད་རྒྱ་ནག་གི་ཨེབ་སི་དེ་འདྲ་ཚོང་མང་པོ་ཞིག་རྒྱ་གར་ནང་འགྲོ་གི་ཡོད་རེད། ཨ་ནི་ཧྭ་ཝེ་དེ་ཚོའི་ཚོང་མང་པོ་ཞིག་རྒྱ་གར་ནང་ལ་ད་འགྲོ་གི་ཡོད་རེད་བ། དེ་ཚོ་ཚང་མ་སེན་སི་ཊིབ་སེག་ཊར་རེད་བ། དེ་ཚོ་ཚང་མ་ཚོང་མཉམ་དུ་རྒྱག་པ་ཡིན་ན་ཡང་དེ་གི་རྒྱ་གར་གི་གསང་བའི་ལས་ཀ་དང་རྒྱ་གར་གི་ད་སྲིད་ཇུས་དང་དེ་ཚོ་ལ་ཁོ་ཚོས་ཐེ་ཇུས་བྱས་དང་དེ་འདྲ་གི་གསང་བ་མང་པོ་ཞིག་ཤོར་བའི་ཉེན་ཁ་ཡོད་པ་སོང་ཙང་ཨ་ནི་ཁ་སང་ད་ཁོས་ག་རེ་ལབ་ལབ་ན་ད་དེ་ཚོ་གི་ཚོང་དེ་ད་ད་རུང་སྔོན་མ་ལས་བན་ད་རང་བྱས་ཤེས་ཀྱི་རེད། ད་ལམ་སང་སྒོ་ཕྱེ་ཐུབ་མ་རེད་ལབ། ད་ད་རུང་ད་ཊིག་ཊོག་དང་པབ་ཇི་དང་ཧབ་ད་མང་པོ་བན་བྱ་རྒྱུ་དེ་ཚོ་སྒོ་ནས་ད་ད་རུང་ལམ་སང་ད་ས་མཚམས་ནས་ཕར་ཚུར་ཕྱིར་འཐེན་བྱ་དང་ལམ་སང་ཚོང་རྒྱག་ཐུབ་ད་ཁག་པོ་རེད་ལབ་འགྲོ། ད་ཡིན་ན་ནོན་སེན་སི་ཊིབ་སེག་ཊར་ལབ་ན་ད་ང་ཚོ་ཡང་ཚོང་གཞན་པ་དེར་ཡར་རོ། དཔེར་ན་ཆ་བཞག་ན་ལོག་ཌའུན་དང་ད་དེ་ས་མཚམས་རྙོག་དྲ་མ་བྱུང་སྔོན་ལ་རྒྱ་མི་གི་ཚོང་པ་མང་པོ་ཞིག་རྒྱ་གར་ནང་ཨོ་ཊོ་འདྲ་བོ་དང་དེ་འདྲ་གི་ཚོང་མང་པོ་ཞིག་རྦད་དེ་འགོ་བཙུགས་དང་བཙུགས་བཞིན་པའི་སྐབས་སུ་རེད་བ། ད་དེ་ཚོ་ཚང་མ་དེའི་སྐབས་སུ་སྒོ་རྒྱག་དགོས་བྱུང་ཙང་ད་དེ་ཚོ་ཚང་མ་སྒོ་ནས་རྒྱ་གར་ལ་སླེབས་པའི་གི་རྒྱ་གར་གི་ག་རེ་སྒོ་ཕྱེ་ཡིན་ན་རེད། ད་དེ་འདྲའི་གོ་སྐབས་ཤིག་རྒྱ་མི་ལ་སྤྲད་ཡིན་ལབ་མཁན་གི་དེ་འདྲའི་གི་སྐད་ཆ་ཞིག་ད་ལྟ་དེ་གི་སྟེང་ད་ཅིག་བསྟན་གི་རེད་རྒྱ་གར་རེད་བ། ད་དེ་ཞིག་རེད། ཨ་ནི་དེ་མཉམ་དུ་རྒྱ་གར་གི་གང་ལྟར་རྒྱ་མི་མཉམ་དུ་ད་ནི་སྒོ་ནས་ཚོང་རྒྱག་གི་དེ་འདྲའི་འཆར་གཞི་བཏིང་གི་ཡོད་པ་སོང་ཙང་ཨ་ནི་རྒྱ་གར་གི་ད་ང་ཚོ་བོད་པ་འདྲ་བོ་རེད། དེ་འདྲའི་སྒང་ལ་སྒོ་ནས་ད་ཆབ་སྲིད་གཞན་པ་ཞིག་ཁུར་ནས་ཡོང་གི་རེད་ལབ་མཁན་དེ་ད་ཏིག་ཙི་ད་ལྟ་ཆ་ལ་ཏིག་ཙི་ཁག་པོ་མེད་ན་བསམ་གི་དེ་འདྲ་ཅིག་གནས་སྟངས་ཅིག་ཡིན་འགྲོ་རེད་བསམ་གི་རེད་བ། དེ་གཅིག་རེད། ཨ་ནི་ད་ད་ལྟའི་ཆ་ལ་རྒྱ་གར་གྱིས་ག་རེ་བྱས་ནས་རྒྱ་ནག་མཉམ་དུ་ཡང་སྒོ་ནས་ཚོང་རྒྱག་གི་རེད་ཟེར་བ། སྤྱིར་བཏང་ཆ་བཞག་ན་ད་ས་མཚམས་ལ་དེ་འདྲའི་རྙོག་དྲ་བྱུང་ར་ཨ་ནི་དམག་མི་20་རྐྱེན་འདས་བྱུང་དེ་འདྲ་གི་ད་སེམས་ལ་ན་ཚ་ཡོད་ཀྱི་ཡིན་ན་ད་རུང་ག་རེ་བྱས་ནས་སྒོ་ནས་ཚོང་རྒྱག་གི་རེད་ལབ་མཁན་དེ་ཡང་རྒྱ་གར་གྱི་ཁོ་རང་གི་ཆབ་སྲིད་ཀྱི་དགོས་མཁོ་དཔལ་འབྱོར་གྱི་དགོས་མཁོ་ཞིག་མཐོང་དེ་རེད་ལབ་རོ། ད་དེ་ག་འདྲ་ཟེར་རེད་ལབ་ན་ད་ལྟའི་ཆ་ལ་འཛམ་གླིང་ནང་ཆབ་སྲིད་དཔལ་འབྱོར་གྱི་ཡར་རྒྱས་ཆེ་ཤོས་ཡུ་རོབ་རེད། ཨ་ནི་ཨ་རི་དེ་ཚོ་ད་རུང་ཡང་ད་ནད་ཡམས་ཀྱི་འོག་ལ་ད་མྱངས་བསྡད་བཞིན་ད་མྱངས་བསྡད་ར་ད་རུང་ཡང་ད་དཔལ་འབྱོར་རྦད་དེ་སྔོན་མ་ལས་སུ་རྦད་དེ་ནོར་མལ་ད་གས་སླེབས་ཐུབ་ཡོད་མ་རེད་བ། ཨ་ནི་དེ་ཚོ་ནོར་མལ་ད་སླེབས་ཐུབ་མི་ཐུབ་སྐབས་སུ་ཨ་ནི་རྒྱ་གར་མཉམ་དུ་ཚོང་རྒྱག་ཡ་འདྲ་བོ་དང་ཨ་ནི་སྒོ་ནས་ཚོང་སྔོན་མ་ལས་སུ་རྒྱག་ཐུབ་ཡོད་དེ་ཁག་པོ་ཆགས་ཡོད་རེད་བ། དེ་འདྲ་སོང་ཙང་རྒྱ་གར་གྱིས་ག་རེ་མཐོང་གི་རེད་ཟེར་ན་ད་ལྟའི་ཆ་ལ་ནད་ཡམས་དེ་ནི་ཡ་ཡག་ཤོས་དྲག་མཁན་འདྲ་བོ་དང་ཡག་ཤོས་ད་རི་ཀ་ཝར་བྱེད་ཐུབ་མཁན་དེ་རྒྱ་ནག་ཆགས་བསྡད་རེད་བ། རྒྱ་ནག་གིས་ད་ཁོ་རང་ཚོ་སྔོན་ལ་མང་པོ་མྱངས་ར་ད་ཉམས་མྱོང་དུ་ཚར་ཞིང་ད་ཏིག་ཙི་རྒྱ་ནག་གིས་ད་གང་ལྟར་ཆབ་སྲིད་ག་རེ་འཁྲབ་ན་མ་ལྟར་གང་ལྟར་ཏིག་ཙི་རྒྱལ་ཁབ་གཞན་དང་མ་འདྲ་ཏིག་ཙི་ཡག་ག་རེ་དཔལ་ག་རེ་ད་དཔལ་འབྱོར་རི་ཀ་ཝར་བྱས་ར་ཨ་ནི་ད་ནད་ཡམས་དང་ཏིག་ཙི་ཡག་ཁོ་ཚོ་ཏིག་ཙི་ཡག་དྲག་རེད་བ། དེ་འདྲ་སོང་ཙང་ད་རྒྱ་གར་གྱིས་ད་ད་ལྟའི་ཆ་ལ་རྒྱ་ནག་དཔལ་འབྱོར་ཏིག་ཙི་ཡར་རི་ཀ་ཝར་ཡག་བྱས་སོང་ཙང་རྒྱ་ནག་མཉམ་དུ་ཚོང་རྒྱག་པ་ན་རྒྱ་གར་ལ་ཏིག་ཙི་ཁེ་བཟང་ཡོང་ས་རེད་བསམ་བྱས་ཨ་ནི་དེ་གི་གོ་སྐབས་དེ་ཟིན་བྱས་ད་རྒྱ་ནག་མཉམ་དུ་ཚོང་རྒྱག་གི་རེད་ལ་རྒྱག་གི་རེད་བ། དེ་གཅིག་རེད། ཨ་ནི་དེ་འདྲ་སོང་ཙང་ད་རྒྱ་གར་གྱི་ཁོ་རང་གི་དཔལ་འབྱོར་དང་དེར་ཁེ་ཕན་གྱི་ཆེད་དུ་ད་གང་ལྟར་ལས་ཀ་དེ་འདྲ་བྱེད་ཡ་རེད་བ། དེ་གཅིག་རེད། ཨ་ནི་ད་སྤྱིར་བཏང་འདི་འགྲོ་སྟངས་ད་འཛམ་གླིང་རྒྱལ་ཁབ་ཚང་མ་རེད། ཨ་རི་ཡིན་ན་ཚང་མ་སོ་སོའི་ཆེད་དུ་ཚང་མ་དེ་འདྲ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ང་ཚོ་བོད་པ་ཡིན་ན་ཡང་ད་ཁོ་ཚོ་ཆབ་སྲིད་ག་རེ་བྱེད་ཀྱི་འདུག་ཨ་ནི་ང་ཚོ་དེ་ལ་གཞི་བཞག་ནས་ང་ཚོ་ཡང་གོམ་པ་ག་རེ་ཞིག་རྒྱག་དགོས་འདུག་ཨ་ནི་ང་ཚོ་ཡང་སྲིད་ཇུས་ག་རེ་ཞིག་བཏིང་དགོས་འདུག་ལབ་ཡང་ཏིག་ཙི་ཁོ་སོ་སོ་ལ་ཕན་ཐོགས་ཡོད་རྒྱུ་དང་སོ་སོ་གི་སྲིད་ཇུས་སྒྲུབ་ཡས་དེ་འདྲ་བྱེད་ཐུབ་པ་ནི་ཡང་ཏིག་ཙི་མཚམས་མཚམས་ཁོ་ཁྱད་པར་དཔེ་ཆེ་བོ་བཟོ་ཡས་རེད་བསམ་འདུག་ར། དེ་གཅིག་རེད། ཨ་ནི་ད་ལྟ་ང་ཚོ་ཡི་རེ་བ་རྒྱག་གི་ཡོད་ཝན་ཆའི་ན་པོ་ལི་སི་འགྱུར་བ་བཏང་ཡ་འདྲ་བོ་དང་ཨ་ནི་བོད་པ་སྒང་ལ་ཅིག་རྒྱ་གར་གྱི་སྒོ་ནས་ཅིག་བྱེད་ས་རེད་ལབ་མཁན་དེ་ཚོ་ད་ཏིག་ཙི་ཁག་པོ་མེད་ན་ད་དེ་ཚོ་རྦད་དེ་ཏིག་ཙི་ཁ་ལ་ལམ་སང་བྱེད་ཐུབ་ད་རྩ་བ་ཉིད་ནས་མ་རེད་བསམ་འདུག་ར། དེ་འདྲ་སོང་ཙང་ང་ཚོ་ནས་ཡང་ཏིག་ཙི་ཁོ་གོམ་པ་རྒྱག་སྟངས་ཡིན་ན་རེད་ཡང་བསམ་ག་རེ་ད་སྲིད་ཇུས་བཏིང་སྟངས་ཏིག་ཙི་ལོགས་ཀ་ཅིག་ཁོ་ཡང་ཏིག་ག་འདྲ་ཅིག་ཡིན་ན་ཏིག་ཙི་ཡག་ག་མེད་རེད་བསམ་དེ་འདྲ་གི་ད་ག་རེ་ད་བསམ་ཚུལ་ཡིན་ན་དེ་འདྲ་ཞིག་རེད་རེད་བ། དེ་གཅིག་རེད། ཨ་ནི་སྤྱིར་བཏང་ཆ་བཞག་ན་རྒྱ་གར་གྱི་ཁོ་རང་གི་ག་རེ་ཆབ་སྲིད་དགོས་མཁོ་དང་དེ་འདྲ་ཆེད་དུ་རྦད་དེ་ཧང་སང་ཡག་པོ་དེ་འདྲ་བྱས་དེ་རེད་ཁག་པོ་རེད་བ། དཔེར་ན་ཆ་བཞག་ན་དེང་སང་ར་མཱ་ཡན་མར་ནང་ལ་ད་དེ་ཨང་སན་སུ་ཅི་གཞུང་དེ་ད་དམག་མི་བཟུང་བསྡད་རེད། ཨ་ནི་དེ་ལ་དེ་འདྲའི་དཀའ་ངལ་དང་དེ་ད་དམག་གང་ལྟར་ཨང་སན་སུ་ཅི་ད་ག་རེ་ཡིན་ན་མིན་ན་གང་ལྟར་ད་དེ་དམངས་གཙོ་རྒྱལ་ཁབ་དེ་དམག་མི་ཟིན་པའི་སྐབས་སུ་ཨ་ནི་དམངས་གཙོ་གི་རྒྱལ་ཁབ་ད་རྒྱ་གར་ད་ལྟ་དེ་ཨེ་ཤི་ཡ་ནང་ལ་ད་དམངས་གཙོ་ཆེ་ཤོས་རང་དེ་འདྲའི་སྒང་ལ་ཏིག་ཙི་སྐད་ཆ་བཤད་དགོས་མཁན་འདྲ་བོ་དེ་ཡར་དེ་ཡིན་ན་རྒྱ་གར་གྱི་ད་དུང་ཡང་སྐད་ཆ་གང་བཤད་མ་རེད་བ། དེ་ག་རེ་ཟེར་ན་ཆབ་སྲིད་སྒང་ནས་བཤད་ན་རྒྱ་གར་ལ་ད་དམག་མི་སྒང་ད་ལྟ་ཨང་སན་སུ་ཅི་གཞུང་ཡོད་སྐབས་སུ་ད་ཨང་སན་སུ་ཅི་གཞུང་ལ་ཀ་གཅིག་པོ་དེ་སྐབས་སུ་དམག་མི་གི་ཤུགས་རྐྱེན་ཞེ་པོ་ཡོད་རེད་བ། དེ་འདྲ་སོང་ཙང་དེ་སྐབས་སུ་རྒྱ་གར་གྱི་ད་ཌེ་ཝེ་ལོབ་མེན་ཊི་སྒང་ནས་འབྲེལ་བ་བྱེད་སྐབས་སུ་རྒྱ་གར་ལ་དམག་མི་མཉམ་དུ་འབྲེལ་བ་བྱས་ན་ཁེ་བཟང་ཡོད་རེད། ཨང་སན་སུ་ཅི་མཉམ་དུ་བྱས་ན་ཁེ་བཟང་ཡོད་རེད་བ། དེ་འདྲ་སོང་ཙང་རྒྱ་གར་གྱི་སོ་སོ་དགོས་མཁོའི་ཆེད་དུ་གང་ལྟར་ད་དེ་ལབ་ཀྱི་ཡོད་མ་རེད་བ། འོ་དེ་ཅིག་རེད། ཨ་ནི་དེ་འདྲ་སོང་ཙང་ད་ང་ཚོ་སོ་སོ་རང་གི་དགོས་མཁོ་དང་སོ་སོ་རང་གི་ད་ག་རེ་པོ་ལི་ཊི་ཀལ་ཨིན་ཊ་རེསི་ཆེད་དུ་མཚམས་མཚམས་ང་ཚོ་ནས་ཡང་འདུག་བསམ་བློ་ལོགས་ཀ་འདྲ་བོ་ག་རེ་ཡིན་ན་ཅིག་བྱེད་ཐུབ་ན་ཡག་པོ་ཅིག་བསམ་རེད་བ། ཨ་ནི་དེ་རིང་དེ་འདྲ་ཞིག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལ་ཡིན།